ཚོགས་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ལ་ཡ་བི་ཌི་ཡོ་གསར་པ་དེ་འདྲ་བླུག་ཡ་རག་མ་སོང་། ད་འདི་ཨ་རི་ལ་ཡ་ཨ་ནི་ཧྥི་རི་ཊི་ཀེ་ཊི་ཅིག་རག་ས། སྤྱིར་བཏང་གི་ཧྥི་རི་ཡིན་རྒྱུ་དེ་འདྲ་གང་ཅི་ཡོད་མ་རེད། ཡིན་ཡང་ད་ཅིག་རིན་མེད་ཟེར་ནའི་རེད། རིན་ཡོད་ཟེར་ནའི་རེད། གང་ལྟར་འདུག་སེ་འགྲོ་ཡ་ཡིན། ད་འདི་གང་ས་གློག་ཅིག་རྐྱང་རྐྱང་ཡིན། འདི་ནང་ལ་གློག་གི་ཅ་ལག་བྱས། ཨ་ནི་ཟ་ཁུ་ལོ་བྱས། ཟ་ཁུ་ལོ་བྱས། འདུག་སེ་ནི་གཅིག་གཉིས་གསུམ། ཨི་ནི་མི་ནི་ནི་ཨི། ད་ག་འགྲོ་ཡ་རེད། ཨ་རི་ལ། ཨ་རི་ལ་འགྲོ་དགོས་རེད། ཚེ་དང་ནས་དགའ་ལྡན་ཤར་རྩེ་གི་རུམ་དཔེ་ཡག་པོ་འདུག་འདི་མཉམ་དུ་ལས་དགའ་ལྡན་ཤར་རྩེ་རུམ་ཅིག་ཁྱབ་བསྒྲགས་བཏང་ས་མ་ཞིག་ཊུ་ཝིན་བེཌ་བྱེད་རོགས། མི་གཉིས་ཉལ་ས་བྱེད། ཨེ་སི་ཡག་ཐག་ཆོད་འགྲོ་གི་འདུག་མི་འདི། རྣམ་པ་ཚོ་ཡང་དགའ་ལྡན་ཤར་རྩེ་ལ་དེ་ཡིན་མེད་ན་ནི་རུམ་ཡག་ཐག་ཆོད་འདུག་ལན་པ། དེ་མ་གཏོགས་ཡང་རུམ་ཁ་ཤས་གོང་ཁེ་བྱས་ནང་ལོགས་ལ་བས་ཁོ་རང་འདྲི་ཤུགས་ཡོད་ད་དེ་འདྲའི་དཀའ་ངལ་མང་པོ་འདུག་འོ་འདུག་སེ་ཡིན། བྱས་ད་ང་རང་ཨ་བ་ཡིན་ཆ་ཤི་གཏོང་ཡ་ར་ཡ་ལ་ད། ལ་རེད་ལ་རེད། ད་ང་ཡིན་ཆ་ཤི་གཏོང་ག་འགྲོ། ཨ་ནི་ཤར་ལྷོ་ནུབ་བྱང་ཕྱིན་ལོགས་ཀ་ལོགས་ཀ་ལ། འགྲོ་རྒྱུ་རེད། ཆེ། ངེད་ཀྱི་ཀེམ་ར་མེན་རྒྱབ་ལོགས་ལ་ངས་ཅོ་ཅོ་ཡོད། ཆེ། Shout out to ཀླུ་སྒྲུབ་ཉི་མ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཞུག་ནས་མཇལ་ཡོང་། གནམ་ཐང་ལ་མཇལ་ཡོང་། ཨའི། ད་ཨེམ་ཊི་ལ་བཱའི་བཱའི་ལ་ཡིན་པ། བཱའི་བཱའི། ད་ངེད་ཀྱི་ཊེག་སི་འདི་ཁ་ས། ཨོ་ལ་འདི། འདི་ནས་ཚུར་ཤོག་ལ་ཡིན་པ། རྒྱབ་ལོགས་ཕྱོགས་འདི་ལ། དེ་སིག་འདི་ཐག་ཉེ་ད་འདི་མ་འགྲོ་ཟིན་པ། བཀྲ་ཤིས་བདེ་ལེགས། ཨོ་ཁེ། རྣམ་པ་ཚོ་ད་འགྲོ་བསྡད་ཡོད་ད། དངོས་གནས་ཁོ་ར་དེང་སང་དགོང་དག་འདི་ལ་དགོང་དག་དུ་བ་སླེབས་པས་ན་གཟབ་གཟབ་ཆོག་འདུག་དེ་ཅིག་ཊེ་ཕིག་ཚ་དང་ཆུ་ཚོད་5་6་པ་བར་ལ་ལས་ཁུངས་ཚང་མ་འཁྲུལ་ལས་ཁོ་ར། ཨོ་དེ་ཕྱིན་ནས་ཊེ་ཕིག་མང་པོ་འགྲོ་ཞིག་འདུག་ཁྱོད་ཚོ་གནམ་ཐང་ལ་སླེབས་ཡོད་ན་ར། དེ་ཅིག་ག་ལེ་ཞིག་སླེབས་ན་དེ་ཞིག་ཡག་པོ་འདུག་ཡ། ཨ་ཡ། ཚ་རེ་ཞིག་ད་ཁ་བཏགས་པའི་ཞོར་ད། ད་ངའི་རོགས་པ་དེ་ཚོ་ཕལ་ཆེར་ནང་ལོགས་སླེབས་ཚར། ད་ཁོང་ཚོ་ཕར་ས་དེ་ཀའུན་ཊར་M ལ་ཡོད་ལ་ས། དེ་ཡིན་དུས་ཙམ་པ་ལ་ང་M ལ་འགྲོ་དགོས་ཟེར་ཡིན། ད་ལྟ་སྒོ་འགྲམ་ལ་ཁ་བསྡད་འདུག་ད། ད་ཁོང་ཚོ་འདི་ལ་འདི་ག་རེ་ཟེར་རེད། པཱ་སི་པོར་ཊི་ད་འདི་ཚོ་ཅེག་བྱས་ཤོག་འོ་དེ་ཅེག་བྱས་རེད་ད། སྐད་ཚ་བོ་ཞུ་འདུག་ཨ་ནི་རྣམ་པ་ཚོ་ནང་ལ་ཡར་སླེབས་ཚར་སོང་ན་ཨི་མི་གྷི་རེ་ཤན་དང་འདི་སྐོར་འདི་ག་འདྲ་ཅིག་ཡིན་ད་ཧ་གོ་མ་སོང་། ད་ཐེ་ཚོམ་འགྲོ་བྱོས། ག་འདྲ་ཞིག་ལྟ་ཡི་ལྟ་ཡི་སྟོན་གི་སྟོན་གི་བྱེད་འོ་ཡ། ཨ་ཡ། ད་གཞི་ནས་ནང་ལོགས་སླེབས་སོང་། ང་དེ་ཞིག་རྗེས་ལུས་ཐེབས་ཐེབས་རུ་ཆུ་ཞུ་བ་རོགས་པ་དེ་ཚོ་མཉམ་དུ་ལ་ཡ་ཁོང་ཚོ་ཞུ་ཅིག་ང་ཚོགས་གཏམ་བཏང་གི་འདུག་རྩེད་མོ་རྩེ། སྐར་མ་རྒྱག་མ་རག་ར་ད་དེ་ལ་ཡ་ཅོ། དེ་ལན་པའི་ཡུ་ཊུབ་ལ། ཁོ་ཚོ་ཚང་མ་ངོ་ཚ་ཡོད་རྐྱང་རྐྱང་རེད་ཤག་ད་ང་རང་གཅིག་པུ་མ་ཞིག་མི་འདུག་ད་གདོང་དང་པོ་མིན་པས། བེག་གཅིག་ཐེ་བ་ཁྱེར་ཡ། བེག་གཅིག་ཐེ་བ་ཁྱེར་ན་23 kg ཡིན་ན་23 kg ལ་ཡ་འདི་དགོས། ཨ། ཨོ། 23 kg ཡིན་ན་ར་ཌོ་ལར་100་བྱས། ཌོ་ལར་100་དེ་མིན་པས་རྒྱ་གར་ལ་བསྒྱུར་ན་8820་ནས་གཅིག་རེ་སླེབས་འདུག་ཡ། ད་ག་སྐྱེ་བ་འདུག་ཨ་འདུག་སེ་ཤག་ཆེ། ཨ་ནི་ད་འདི་ནི་མ་དང་པོ་པེ་ཀེ་ཇི་ཡར་བཅུག་དེ་ནི་ཨི་མི་གྷི་རེ་ཤན་ལ་འགྲོ་ཡིན་ཟེར་རེད། ད་འདི་ནང་ག་རེ་ཡོད་མེད་ཧ་གོ་མ་སོང་། ཅིག་ལྟ་ཡ་ཡིན་ཆེ། ཨོ་ཡ། ད་ཨི་མི་གྷི་རེ་ཤན་སའིཌ་ལ་འགྲོ་བསྡད་ཡོད། དེ་འདི་ནང་ལ་མི་འཚང་ཁ་ཞུ་འདུག་འདི་ལས་ལ་དེ་སྐོར་ཏོག་འདུག་ཨ་ཡ། ཕང་འགྲིག་འགྲིག་ཕྱིན། ད་ཕྱི་ནས་ཨན་འདི་ལས་ད་འདི་ནང་ལ་པཱ་སི་པོར་ཊི་ཧོལ་ཌར་ཅིག་ཨོ་འདི་སའིཌ་ལ་འགྲོ་ཡ་རེད་ཤག་ཆེ། ཨོ་འདི་ཕྱིན་ད་འདི་པར་འཚང་ཁ་འདུག་ད་འདི་འཛམ་བུ་གླིང་གནམ་གྲུ་འདི་ཨིན་ཊར་ནེ་ཤ་ནལ་ཨེར་ཁ་སོར་གནམ་འདི་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་འདི་དོར་གྱི་ཡོད་པ་མིན་ན་ཨ་ནི་གཟབ་གཟབ་བྱེད་དགོས་འདུག་འདི་དེ་སྔ་སོང་ཡ་ཡོད་གལ་ཆེན་པོ་རེད་ཤག་ཤ་མ་གཏོགས་འདི་ཆགས་འདུག་ད་ཨ་འདི་ལ་ཨི་མི་གྷི་རེ་ཤན་འདི་ལ་ཡ་ཨ་ནི་ཁ་སོག་རེད། ཡིག་ཆ་ག་རེ་ག་རེ་དགོས་ཡོད་མེད་དེ་ངེད་ཀྱི་སའིཌ་ལ་སྦྱར་ཡོད། སྤྱིར་བཏང་གི་ཨའི་སི་ད་དགོས་ཡོད་པ་ར། དེ་མཉམ་དུ་ལ་རི་ཊརན་བི་ཟ་ད་ག་རེ་ཟ་ཨེག་ཛིཊ་པར་མིཊ་དེ་ངེད་དགོས་ཡོད་ས་རེད། ད་ནང་འདུག་ར། ད་ག་འདྲ་ན་ད་ཅིག་ལྟ་དགོས་ར། ཨ་ཡ། ད་ཕྱི་ནས་ཚར་སོང་། འདི་གློག་ཅ་ལག་དང་འདི་ཚོ་ཅེག་བྱས་ནས་འདི་ལ་ཞུ་འགོར་གྱི་འདུག་ཡ། ཆུ་ཚོད་1་ཏོག་ཙམ་འགོར་ཡིན་གྱི་རེད། ད་འདུག་སེ་ནང་ལ་ཡར་ཐོན་སོང་། ད་འདི་ལ་ད་ཚང་མ་དེ་རེད། ཞབས་ཏ་རྒྱག་ནས་བཙོང་ཡ་རེད་དོ། ཞབས་ཏ་རྒྱག་ནས་བཙོང་ཡ་ཞུ་འདུག་འདི་ལ། ནི་ང་ལ་དགོས་ཡ་རེད་ཅེས་བྱས་ཡོད་ས་མ་རེད། དོ། ལ་ཡ་དེ་ཚོང་ཁང་དེ་ཚོ་ལ་ཡ་དེ་ག་རེ་ཟ་ཨིན་ཊར་ནེ་ཤ་ནལ་ག་ཅི་དེ་ཨེར་པོར་ཊི་ཡིན་པ་སོང་ཙང་འདི་ནང་ལ་འདི་རེད་དོ། ཁོང་དེ་ཚོ་དེ་ཅིག་ཁྱད་དོ། འདི་ལས་ག་རེ་ཟ་མར་ཀེཊ་པ་རའི་སི་ལས་15% off 15% རེད་ཅིག་འདི་ལ་flat 40% རོ་ཅིག་བྱེད་བཞིན་པས། འདི་ལ་ཙམ་པ་ལ་ཡ་ཊེག་སི་སྤྲད་དགོས་མ་ར། འདི་ཕྱི་ཙམ་པ་ལ་ཏོག་ཙམ་གོང་ཁྱད་འགྲོ་བྱོས་ཡིན་ས་རེད། ད་ངས་དེང་གི་ཅ་ལག་རོ་ཙག་གི་ཙག་གི་ཞིག་ཉོས་ཡིན་འགྲོ། ལེན་པོ་འདུག་གས། ཁོང་ཚོ་དེ་རེ་བེན་འགྲོ་ལྟ་དེ་ཞིག་མི་འདས་རོགས་པ་དེ་ཚོ་ཡིན། འདི་ལ་ཙམ་པ་འདི་གང་ཊེག་སི་རྒྱག་གི་མེད་པ་འགྲོ་བཞིན་པའི་ཁུལ་འགྲོ་བཞིན་ས་ཡིན་ནས། འདི་ལ་ཡ་སི་ཀེན་བྱེད་ཙམ་པ་ཁོང་ཚོ་པཱ་སི་པོར་ཊི་ད་ར་ཨ་ནི་འདི་བྱེད་ཀྱི་འདུག་ག་རེ་ཟ་པཱ་སི་པོར་ཊི་ད་ཨ་ནི་འདི་ཊི་ཀེ་ཊི་འདི་ལ་ཅེག་བྱེད་འདུག་འདི། འདི་ལ་ཙམ་པ་ལ་ང་ལ་སྒོར་མོ་600་འགྲོ་600་འགྲོ་ཞིག་ཌིས་ཀའུན་ཊི་སྤྲད་ཤག་འདི་གང་ལ་ངས་དེང་གི་བོ་ཌི་ཤོབ་ནང་ལ་ཞིག་འགྲོ་ཡིན་པ། ཡ་ད་མི་འདས་ཨ་མེ་རི་ཀན་ཨེར་ལའིན་སི་དེ་མི་འདས་གང་ཞིག་གནམ་གྲུ་གཞན་པ་ལས་མི་གང་ཞིག་ལྕགས་སྲིན་པོ་ཞུ་འདུག་མི་འདས་ནང་ལོགས་ཡར་སླེབས་ཚར་ནས་ཡང་བསྐྱར་ཅིག་ངོ་བོ་ཐུབ་མི་འདས་ཧམ་གོ་འདི་ཚོ་པུ་ར་པི་ཅིག་བྱས། ང་ཚ་ཅིག་བྱས། ད་དུ་སིན་ཐར་སོ་ཆེ་ད་དེ་བྱས་ནམ་ གནམ་འདི་ལ་ཕར་འགྲོ་ཤག་ན་འདི་གི་སེམས་ཤུགས་ཉེ་རོགས་པ་ཕར་རྒྱབ་ལོགས་སླེབས་འདུག་ཡབ། ཨ་ནི་ད་next video འདི་ཕལ་ཆེར་American Airlines ནང་ལོགས་ལ་མཇལ་ཡོང་ཆེ། ནང་ལོགས་ལ་ཁ་ལག་འགྲོ་ཡོད་རྒྱུ་ར་ཚུ་སུམ་གྲོད་ཁོག་ལྟོགས་འདུག་གས། ཨ་ཡ། ཐང་ཆད་སོང་། གྲང་མོ་འདུག་ད་ནས་དགོང་དག་ད་travel བྱེད་ཀྱི་ན་ཡིན་གཅིག་མིན་གཅིག་ཀོཊ་གྱོན་མ་ཤག་ནི་ཤོར་པེན་ཞིག་གྱོན་བསྡད་ཡིན་པ། གྲང་སང་ཤོག་ཤི་འགྲོ་ར་ཆུ་ཤི་ལོ་ཡིན། Yes, it's no problem. Okay, we'll work it out. But she might have a Coke. If you want her to have, I can give you the, like, I can change on your tray. ཨ་ཡ་ད་འདི་དང་པོ་འདི་ནས་business class འདི་ཚོ་རེད་དོ། དེ་ནི་མ་ང་ཚོ་རེད་ཤག་ད་དེ་ནི་མ་ང་ཚོ་མི་མང་དཀྱུས་མ་འདི་གསུམ་གསུམ་གྱི་ནི་ཙི་ག་རེད་ཤག་སྐད་འདི་ག་ལ་སྐྱིད་འདུག་གི་ལ། 37K། ད་སེ་པའི་ཚད་ཀ་འགྲོ་ཡ་ཚང་ཀ་འདུག་ད། ཆེན་པོ་འདུག་གས་ནང་ལོགས་ཚུར་སོང་། ད་ཇོ་ཉིམ་འདི་ཏེས་ནི་འདི་ཡ་བ། ད་ནང་ལོགས་ལ་blanket འདྲ་ཞིག་འདུག་ར། ཨ་ནི་headphone ཞིག་བྱས་སོང་སྟེ། ལྟད་མོ་འདྲ་ལྟ་ཆེན་ས་ད་འདི་ནང་ལ་ལྟད་མོ་འདྲ་མང་པོ་བལྟས་འདུག་གཞན་པ་WiFi འདྲ་ཞིག་བལྟས་འདུག་འདི་འགྲིག་མི་འདུག་ག་རེ་ཡིན་ཧ་གོ་སོང་། ཨོ་ད་གནམ་གྲུ་གི་ཐབ་ཚང་ནང་སླེབས་སོང་། ཇ་འདྲ་འཐུང་ཀོ་ཧྥི་འདྲ་གསོལ་ཆེན་བྱས་འདུག་ཡ། ཞོགས་པ་ཆུ་ཚོད་ཕལ་ཆེར་རྒྱ་གར་ཆུ་ཚོད་9་པ་འགྲོ་ཕྱིན་བྱས་ནས་ང་ཚོ་ད་ལྟ་མཉམ་བསྲེས་རྒྱུ་རེད་ཤག་གནམ་གྲུ་ཞིག་འགྲོ་ཕྱིན་བྱས་ཡིན་པ། ང་དེ་ཆུ་བླུགས་སྟངས་དང་ཇ་བཟོ་སྟངས་དང་དེ་ཚོ་ཤེས་ཀྱི་མི་འདུག་དེ་འགྲམ་ད་དེ་འདྲ་ངའི་གྲོགས་པོ་ལས་ཤེས་མཁན་དེ་སླེབས་སོང་། མི་དེ་ཨ་རི་ལ་འགྲོ་མྱོང་ཡོད་ར་བརླག་མཁན་མི་འདུག་བྱས་ར། ད་ག་རེ་ཡོད་རེད། ད་འདབ་ས་འདབ་མ་ཤེས་ད་མ་ལུས་འགྲོ། རྔན་པ་ཙེག་ཙེག་འགྲོ་ཟ་ཡ་འདུག་འདི་ལ་ག་ཚོད་ལེན་ལེན་འགྲོ་ཡིན་ས་འགྲོ་ས་ར། བབ་འགྲོ་ཡོད་དུས་ཙམ་པ་པེག་ཅིག་འདྲ་ཡིན་ལེ་པེག་ན། ཨོ་སོ། བདག་པོ་ར་ཁྱོད་འདི་ག་ཅི། མཚོ་ཨ་ལས་ད་ང་ཚོ་མཚོ་ནང་ལ་ཕར་འགྲོ་དགོས་ར། ད་ང་ཚོ་དེ་ནིའུ་ལྡི་ལི་ནས་ཕྱིན་ནས་མ་མཚོ་དཀྱིལ་མ་ལ་འགྲོ་བསྡད་ཤག་ཕྱི་རྒྱལ་སྒུག་ཡིན་པ་གང་ཞིག་དེ། སྐད་ས་ཚ་འདྲ། ཨ་མ་གི། ཐོ་རྒྱ་དེ་བྱང་ད། ཨ་མ་ལས་ཁ་ལག་ཞིམ་པོ་ཞིག་བསྒྲིགས་འདུག་ཨ། ཁོང་མང་པོ་རྒྱག་ལས་ད་གྲོ་རྒྱག་ཞིག་ངས་ཡ་breakfast རོ་ཞིག་ཟ་བ་ལ། ཇ་རོ་ད་ཀོ་ཧྥི་རོ་ད་juice རོ་ད་དེ་འདྲའི་option མང་པོ་ཞིག་འདུག་ཡག་པོ་འདུག་གནམ་གྲུ་ནང་ལ་དེ་service འདུག་ཚང་ཚང་འདུག་ཞིག་འདུག་གོང་ཆེན་པོ་ཡིན་ཟེར་མི་འདུག་ང་ཚོ་འདི་ལ་རྒྱ་ནི་སོ་ནི་འདི་འབུམ་གཅིག་དང་ཁྲི་བཞི་ལྔ་འདི་ཁྲི་ནི་སླེབས་རྒྱུ་འདི་འདྲ་ཁ་ཤས་འབུམ་གཅིག་དང་འབུམ་གཉིས་སྤྲད་མ་ཟིན་ཟིན་འདྲ་སྤྲད་དགོས་ཁེལ་རྒྱུ་འདུག་ལ། ཡང་ཁ་ཤས་ཡང་ཁ་སོ་རེད། ཕར་ཕྱོགས་གཉིས་ཀ་ལ་མཉམ་དུ་གཏོར་བཞག་རྒྱུ་དེ་འདྲ་ཁོང་ཚོ་ཡིན་ན་འབུམ་གཅིག་མ་ཤོར་བ་སླེབས་འདུག་ད། ཕྱི་ཟླ་དྲུག་པ་ནང་གཏོར་ཡིན་ལ་ས་དེ་ལ་བཟུང་པ་ཟླ་བ་གཉིས་གསུམ་སྔོན་ལ་གཏོར་བས་ན་ཡང་ཡག་པོ་ཡོད་ས་རེད་ཨ། ཨ་ནི་རེད་ཤག་American Airlines ཡག་པོ་འདུག་ཨ་ནི་དེ་ལྟད་མོ་ལྟད་མོ་ཁྲིད་རོ་བལྟས་འདུག་འདི། ང་ལྟད་མོ་ག་རེ་ཟ་འདི་འགྲོ་ཤོག་བསམ་ས་download འགྲོ་ཁ་ཤས་ཤིག་ཤོག་བསམ་ས་ཆོག་མི་འདུག་ཨ། ཉེ་བ་གནང་གོ་ང་ལ་ལན་པས་མེད་གི་ལ། གཙང་མ་ཟ་ཐུབ་མི་འདུག་ད་མི་འདི་ཟ་ཡ་མ་འདྲ། དེ་ང་ཚོ་ཏི་ཊི་བི་འགྲོ་ཞིག་འདུག་ཡ། དེའི་ནང་ལ་ཡ། དེ་ལྟད་མོ་འགྲོ་ད་ཡིན་དེ། ཝའི་ཕའི་ཀ་ནེག་ཤན་ད་སོ་སོ་གནམ་གྲུ་ག་ལ་འཕུར་གྱི་ཡོད་མེད་ད་དེ། ཨ་ནི་ནང་ལོགས་ཀྱི་རོགས་པ་དེ་ཚོའི་སིཊ་ནམ་བར་ཧ་གོ་ཡོད་པས་ན། ཁོང་ཚོ་ལ་ཕར་ཚུར་འདི་འགྲོ་བཏང་ཡ་ག་ས་ཅར་འགྲོ་ཟེར་ཡ་དེ་འདྲ་འདུག་འོ་དེ་འདྲ་འདུག་ཡ། ཨ་ནི་ཟ་ཡ་ད་དེ་ཡོད་པ་ཟེར། འདི་ནང་ལྟད་མོ་ནང་ལ་ལྟད་མོ་ས་ས་ག་ཚོད་དགོས་ཀྱི་ཚང་མ་འདུག་འདི། ཨ་ནི་འདི་ཚོ་མ་ང་ཁ་སང་མ་ལྟད་མོ་འགྲོ་ཌའུན་ལོཌ་བྱས་ནས་ཁྱེར་འགྲོ་བསམ་སོང་། འགྲོ་དགོས་ཡ་ཁོ་ར་མི་འདུག་གཞས་ཉན་ན་གཞས་བྱས། ཊི་ཝི་ལྟ་ན་ཊི་ཝི་བྱས། ཨ་ནི་མུ་བིས་ན་མུ་བིས་ནང་ལ་ཨོབ་ཤན་མང་པོ་ཞིག་འདུག་ཡ། ཨ་ནི་དེ་ས་ས་འགྲོ་མེད། ཨ་ནི་མ་ཡིན་པ་ཡ་ཅིག་ཉི་མ་ཅིག་ཨ་བར་དུ་འདི་ར་རྒྱུ་འདུག་ར། འདི་གི་ལྟ་བ་ལྟད་མོ་ཡང་ས་ས་མང་པོ་འགྲོ་ཞིག་འདུག་ཡ། ས་འདི་འདྲ་རི་མོ་འགྲོ་ཞིག་འདུག་དེ་མཉམ་དུ་ནས་འདི་གོ་རོགས་པ་མཉམ་དུ་ཅར་བཙལ་ནས་འདི་ཅར་བཙལ་འགྲོ་ཞིག་བྱས། ཨ་ནི་འདི་དུས་ལ་ཁོ་ཁོལ་བྱས་འགྲོ་ད་སྐད་ཆུང་ཆུང་བཏང་ཡ་ད། ཨ་ནི་ཕ་རང་ཅག་ཧོམ་ལ་དེ་འགྲོ་ཡ་འགྲོ་ད། དེ་འགྲོ་འདུག་དེ་ཤེས་ཤག་ཨ་ནི་ཅར་བྱེད་ས་ནི་ཡོད་པ་ར། ཨ་ནི་གཅིག་པུ་ཞིག་དེ་ལེབ་ལེབ་དེ་མ་ཞིག་མི་འདུག་ཡ། གཞན་པ་ནང་ག་འདྲ་ངས་ཧ་མ་སོང་། གཞན་པ་ནང་ལ་ཨ་འགྲོ་རེད་ཤག་ཨ་ནི་ཡ་ད་ཁོང་ཚོ་ཡིན་ན་ཕི་ན་གནམ་གྲུ་ག་འགྲོ་འདུག་ཕི་ལ་ལའིབ་ལྟ་རེད་ད། ད་ང་ཚོ་ནིའུ་ཡོག་ལ་སླེབས་འགྲོ་སླེབས་འགྲོ་འདུག་ཟེར་ཤག་ཡ། ད་དེ་གསང་སྤྱོད་ཞིག་བེད་སྤྱོད་བཏང་ག་ལེན་པ། གསང་སྤྱོད་བེད་སྤྱོད་བཏང་ཡ་ལམ་གྱི་ཞིག་ཏུ་གནམ་ཐང་ནང་འགྲོ་གི་མི་རེད། དེ་དེ་ལ་ཅིག་བེད་སྤྱོད་ཞིག་བཏང་བི་ཌིའོ་ཞིག་བཏང་བསམ་སོང་། གནམ་གྲུ་ནང་ཆེན་པོ་འགྲོ་ཞིག་འདུག་ར། གསང་སྤྱོད་ག་ནས་འགྲོ་ཞིག་མི་ཞིག་ལྟ་བ་འགྲོ་འགྲོ་ཡིན་གྱི་ར། ཨ་ཡ་ད་ལྟ་རྒྱབ་ལོགས་མི་གི་སེམས་པའི་བདེ་གི་ཞིག་འདུག་ཨ་ཡ། འདུག་སེ་ཞིག་ཟེར་ན་མ་ཞིག་མ་ར་ཡ། ནིའུ་ཡོག་ལ་འགྲོ་ཙམ་པ། དེ་དེ་ཆུ་དྭངས་སུ་འགྲོ་གིན་ས་རེད་ཕལ་ཆེར། ཨ་ཡ་ཚོགས་པ་རེ་ཞིག་གི། ཚོགས་པ་རེ་ཞིག་ཨ་ཆེ། ད་ང་ཚོ་མགྱོགས་པོ་མར་བབས་པ་རེད་འདུག་ཡ། འདི་ལ་return to seat ལབ་ནས་འདི་བསྟན་ཚར་ས་མི་འདི་མགྱོགས་པོ་མར་རྒྱུག་ལ་ཡོད་ས་རེད་འདི། ཨོ་སི་ཊྲེ་ལི་ཡ་ན་མ་སོ་ད་ཨེར་ཁ་ས་American Airline ལ་འཕུར་ཡ་ཡིན་ན་ར་བ་ནི་ཏིའུ་རུ་ཞིག་འདུག་ད། ཡང་ཞག་པོ་དེ་སི་ཡ་སི་ཊོ་ཡིན་ནི་གི་ཡིན་ན་གང་direct flight ར་དེ་ཚོ། ཨོ་དེ་གི། ད་འགྲོ་གི་འདུག་ཨ་ཡ། རྣམ་པ་ཚོ་ད་འདི་JFK གི་ག་རེ་དེ་ནིའུ་ཡོག་ནང་ལོགས་ཀྱི་གནམ་ཐང་དེ་ལ་སླེབས་སོང་། ད་ང་ཚོ་འདི་མར་ཅིག་བབས་ཨ་ནི། ད་མཛད་རིམ་ཡོད་རེད་ཆེ། ཡང་ད་འདི་མར་འདི་ད་ང་ནམ་རྒྱུན་འགྲོ་རེད་ད། འདི་སེ་འདི་ཚོ་ཏེས་ཅིག་དམིགས་བསལ་འགྲོ་རེད་ཤི་འདི་ཚོ་ཏེས། ཡ། ཨ་ཡ། ཨེག་ཛིཊ་དེ་ལ་ལས་ལ་འོ་སྐོར་གྱི་འདུག་ད། ད་འདི་དེ་ཡིན་ལ་གོ་རེད། business class། ཨོ་འདི་རེད་ཤག་ད། ཤག་པའི་ཨ་ལ་འདི་ཚོ་བསྡད་ས་ཡིན་ཚོ། ཨ་ཡ། First class དེ་ཡིན་ཚོ། ཨ་ཡ། ང་ཚོ་གནམ་གྲུ་འདི་ཕ་གི་འདི་རེད་ཆེ། American Airlines། ད་ལྟ་ཆུང་ཆུང་མ་ཞིག་མི་འདུག་ནང་ལ་འགྲོ་རང་ཆེན་པོ་ཐུང་ནས། རོགས་པ་འདི་ཚོ་ལས་མི་འདུག་ད་ང་ཚོ་དེ་དེ་དེ་US Customs ལ་ཐུག་སོ། དེ་ལ་ཨ་ཡ་ཡང་བསྐྱར་ཅིག་པཱ་སི་པོར་དང་འདི་ཚོ་ཅིག་ཅེག་བྱས་རེད་ཤག་ཟེར་འདི། མི་ཚང་ཁ་ཚོ་ཞུ་དུ་ལ་ཨིན་དིང་དེ་ཤུ། དེ་གནམ་ཐང་ལ་མར་ཤོག་ཞིག་སྟོན་དེ་རེད། སྦེང་ལོར་གནམ་ཐང་དྲན་ཡ་འདྲ་ཞིག་འདུག་དེ་ལ་ནི་ཁག་ཁུ་ཞིག་མི་འདུག་སྟོང་པ་སྟོང་རྐྱང་འདྲ་ཞིག་འདུག་ལ་ཡིན་ཡ། སྦེང་ལོར་གནམ་ཐང་ཙི་ག་འདུག་ཆེ། ཅམ་ཙེ་ད་དེ་མར་དུ་ཅིག་ཡོད་ཀྱི་ར། ད་ཚང་མ་སེའུ་སེའུ་རྐྱང་རྐྱང་རེད་ཤག་ཊེག་སི་པུ་ར། ཡ། ལག་པ་མའོ་ཞིག་སྟོན་དེ་འདུག་ཕ་ལ་ཕལ་ཆེར་དེ་སྒུག་སྒུག་ཡོད་ས་ར། ང་ཚོ་ཡིན་ན་དེ་ཕ་ལ་ཡིན་ན་དེ་སུ་ཡིན་དེ་འདི་འགྲོ་ར། མི་ག་དུས་འགྲོ་འགྲོ་འགྲོ་བྱ། ཨོ་ཡ་རྣམ་པ་ལྷན་རྒྱས་ད་འདུག་སེ་ནས་མི་འདི་གནམ་ཐང་ནས་མར་བབས་ཕྱིན་ནས་འདི་ནས་མར་ཧོ་ཊེལ་ལ་འགྲོ་ཡའི་ལམ་ཁ་འདི་ལ་ཡོད། ད་གནམ་ཐང་འདི་ཚོ་ད་ཞེ་དྲག་ཧང་སང་ཞེ་དྲག་ཤང་མི་འདུག་ང་རང་ཚོ་རྒྱ་གར་གྱི་གནམ་ཐང་འདི་ཚོ་འགྲིག་ཐག་ཆོད་འགྲོ་རེད་ཤག་དེ་འདི་ནས་མར་གནམ་ཐང་ཕྱི་ལོགས་ལ་ཅིག་ཐོན་སོང་ད་ག་ག་སླེབས་ཡོད་རེད་འགྲོ་བསམ་བསམ་རེད་ཤག་དྲི་བ་དྲི་བ་འགྲོ་ཞིག་སླེབས་བཅུག་སོང་མི་འདི། མི་འདི་ཚོ་ངི་མ་ཅིག་ལས་འདུག་ཅིག་ག་རེ་ཟ། ལྡི་ལི་ནས་ནི་ཅིག་དེ་ཕྱི་རྒྱལ་ལ་འགྲོ་ནི་འདི་ནས་འགྲོ་ནི་འདི་ག་རེ་ཟ་ཡིག་ཆ་ནག་པོ་བཟོས་འགྲོ་ནི་འདི་ཚོ་ནི་ལ་དྭགས་དུ་བ་སྐྱེལ་རེད་ལབ་འགྲོ་ད་ཅིག་ཡང་མིན་ན་ཅིག་ཡུ་རོབ་ས་ཆ་ཁུག་ཀྱོག་དུ་བ་ལ་སྐྱེལ་རེད་ལབ་འགྲོ་ད་དེ་འདྲ་འདུག་ང་དེ་དོགས་པ་ཟ་བཅུག་སོང་ད་འོ་ནས་དེ་རིང་ད་སྐྱེལ་བཞག་བསམ་སོང་ནིའུ་ཡོག་ལ་སླེབས་ཚར་ལ་ཡ་ས་ཆ་གཞན་པ་སྐྱེལ་བཞག་བསམ་བསམ་འགྲོ་དོགས་པ་ཟ་བཅུག་སོང་དེ་འདྲ་གི་ལུང་པ་འགྲོ་ཞིག་རེད་ཤག་མ་ཐོན་ཙམ་པ་ད་ནང་ལོགས་ལ་སི་ཊི་ནང་ལོགས་ལ་ཡར་འཛུལ་རེད་ཙམ་པ་ག་འགྲོ་ཞིག་མིན་འདི་ཧ་གོ་མ་སོང་དེ་ང་ཚོ་གི་ཐེངས་རྗེས་མའི་བརྙན་ཐུང་ནང་ལ་མཉམ་དུ་ལྟ་དགོས་ཆེ། ད་འདི་མ་འགྲོ་ག་ལ་འགྲོ་དེ་ཡོད། ཁོ་རང་ཚོ་མགྱོགས་པོ་རེ་བཏང་གི་འདུག་དེ་སིག་སེམས་དེ་ཚོ་དངངས་སྐྲག་ཚར་ཚར་ཚར་བཟོས་འདུག་ཆེ། All right. ཐེངས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།